གཟིགས་མོ་བ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་ད་ང་ཚོ་ཧྥ་རན་སི་ནང་ལ་བོད་པ་མང་པོ་ཞེ་པོ་ཅིག་སླེབས་བསྡད་དུས་རོ། ཨ་ནི་ན་ཚ་དེ་འདྲས་ད་ག་རེ་ཡིན་ན་ཡོང་སྲིད་ཀྱི་རོ། ཐོལ་རྒྱག་འོ་རྒྱག་དེ་འདྲས་ཡིན་དུས་ག་ནས་ནི་ཨེམ་ཆི་གི་ད་ཨེ་པོའིན་མེན་ལབ་རོ། རེན་དེ་བུ་དེ་འདྲས་རག་ཁག་པོ་འདུག་དེ་ཡིན་དུས་ག་ནས་ནི་ད་ནམ་བར་15་ལ་ཕོན་བཏང་ན་ད་ཨེམ་བུ་ལེན་སི་སླེབས་རོ། ཡང་སོ་སོ་སོ་ས་གནས་ལ་རོ། ཨི་མར་ཇེན་སི་ཝར་ཌི་ཡོད་རོ། ཨུར་ཇོན་སི་ལབ་ཡོད་དོ། དེ་ལུང་པ་ལ། དེ་འདྲས་ལ་ཕྱིན་པ་ཡིན་ན་རོ། ཨ་ནི་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་ཨུར་ཇོན་སི་ལ་ཕྱིན་པ་ཡིན་ན་ད་ཁེ་ཕན་འདྲ་བོ་ག་རེ་ཡོད་རེད་ཞུ་བ་ཡིན་ན། ཨ་ནི་དེ་ལ་ཁྲག་ཊེ་སི་བྱེད་ཡ་ཡིན་ན་རེད། གློག་པར་རྒྱག་ཡ་ཡིན་ན་རེད། ག་རེ་ཡིན་ན་གི་ཨ་ནི་ལམ་སང་ཅིག་ཆ་བྱས། ཨ་ནི་ཡང་རྗེས་ལ་ཨེམ་ཆི་དེ་ག་རང་གིས་ལྟ། ཨ་ནི་དེ་ལ་ཏིས་དུས་ཚོད་འགོར་གི་རེད་དེ། ཡིན་ནའི་གི་ལམ་སང་ཚར་འགྲོ་གི་རོ། ཨེམ་ཆི་སྒེར་དེ་འདྲའི་རྩ་ཅིག་ཕྱིན་པ་ཡིན་ན་ཨ་ནི་ཨེ་པོའིན་མེན་རག་ཡ་གི་ཁག་པོ། ད་ན་ཚ་ཐོལ་རྒྱག་བྱུང་ན་ཨ་ནི་ཨེམ་ཆི་སྒེར་ལ་བཅར་ཡས་མི་འདུག་ཨ་ནི་ཁོང་ཚོའི་རྩ་ལ་བཅར་ཐུབ་པ་ཡིན་ནའི་ཡང་ཊེ་སི་བྱེད་ཡ་ཅིག་མང་པོ་ཞིག་སྤྲད་པ་ཡིན་ན་ཡང་དེ་ཊེ་སི་བྱེད་ཡ་ཕྱི་ལོགས་ལེ་བོ་ར་ཊོ་རི་དེ་འདྲའི་འཚོལ་ག་འགྲོ་དགོས་རོ། ཨ་ནི་དེ་ཊེ་སི་བྱས་ཚར་ན་ཡང་ཁོ་ལ་སྟོན་ག་འགྲོ་དགོས་རེད། དེ་འདྲའི་ཡིག་ཆ་སེམས་དགོས་རེད། དེ་ཡིན་དུས་ན་ཚ་སྡུག་ཅག་དེ་འདྲའི་བྱུང་བ་ཡིན་ན། ཨ་ནི་ནང་ལ་སྡུག་རུས་རྒྱག་ནས་མ་བསྡད་པ་བྱས། ཨ་ནི་ས་གནས་སོ་སོ་སོ་གི་ཨི་མར་ཇེན་སི་ཡོད་རོ། ཨུར་ཇོན་སི་ལ་ཕྱིན་པ་ཡིན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ལྟ་ངེད་ཀྱི་བསྡད་ས་འདི་ཨུར་ཇོན་སི་དེ་ང་རང་ས་གནས་མོས་ལང་གི་ཨུར་ཇོན་སི་རེད། ད་ང་རང་དེ་ཁ་ཅིག་ལ་ཡིན་ལབ་ན་གཟུགས་པོ་ལ་འབུར་ཏོ་འདྲ་བོ་ཅིག་ཐོན་བྱས་ནི་སར་པ་རའི་ཛི་འདྲ་བོ་རྒྱག་གི་འདུག་རོ། ཁོང་ཚོ་གིས་ད་ལྟ་ཁྲག་ཊེ་སི་བྱེད་དགོས་ས། ཁོང་ཚོ་ལ་ན་ཁ་ལག་ཟ་སྟངས་མ་འགྲིག་ཡིན་ན་ཡང་མིན་ན་ཉལ་ས་ལ་འབུ་དེ་འདྲ་མི་འདོད་ཡིན་འདྲ་ལབ་ཀྱི་འདུག་ན་ད་ཁོང་ཚོ་ཁྲག་ཊེ་སི་བྱེད་ཡ་རེད་ཤག་ཨ་ནི་ད་འདི་ལ་ཧྥ་རན་སི་ལ་བོད་པ་མང་པོ་ཅིག་སླེབས་དུས་ག་ནས་ནི་ད་ཁ་ལོ་ན་ཚ་སྡུག་ཅག་ཐོལ་རྒྱག་བྱུང་མ་སྲིད་པ་དེ་འདྲ་ཁ་ཡི་མ་རོ། ཁ་ཤས་ཀྱིས་ཚོགས་པ་དེ་འདྲའི་ནང་ལ་ཨེམ་ཆི་ཨེ་པོའིན་མེན་ལེན་ཡ་དང་དེ་འདྲའི་སྒང་ལ་སྐད་ཆ་མང་པོ་བཤད་ཀྱི་འདུག་དེ་ཡིན་དུས་ཨུར་ཇོན་སི་ལབ་དེར་ཕྱིན་པ་ཡིན་ན་ནི་ཚང་མ་ཊེ་སི་བྱེད་ཡ་དང་མཐུན་རྐྱེན་འཛོམས་པོ་དང་ཚང་མ་ཡོད་རེད་ཞུ་ཡ་ཡིན་རོ། ཨ་ནི་ང་ཚོ་རྒྱ་གར་སྡེ་བ་ཡིན་ན་ན་ཚ་སྡུག་ཅག་བྱུང་ན་ལམ་སང་ཨེམ་ཆི་རྩ་ལ་ཁ་ཐུག་བཅར་ཡ་ཡོད། ད་ཕྱི་རྒྱལ་ནང་ལ་ཚང་མ་གཅིག་པ་འདྲ་བོ་ཡིན་གྱི་རེད། ཡིན་ནའི་ཧྥ་རན་སི་ནང་ལ་ནི་ཨེམ་ཆི་བཅར་ཡ་དང་དེ་ཚོ་དཔེ་ཅག་སིམ་པོ་རེད་དོ། ཨེ་པོའིན་མེན་ཡོད་པ་ཡིན་ནའི་གི་སོ་སོ་གི་ཨེ་པོའིན་མེན་དུས་ཚོད་ལ་ནི་ཏག་ཏག་ཅིག་ལམ་སང་ཚར་འགྲོ་ཡ་དེ་འདྲ་ཡོད་མ་རེད། དུས་ཚོད་ཏིས་འགོར་གྱི་རེད་དོ། དེ་ཡིན་དུས་ཨུར་ཇོན་སི་ལ་ཕྱིན་པ་ཡིན་ན་ཡང་དུས་ཚོད་མང་པོ་འགོར་གྱི་རེད་རོ། ཨ་ནི་ལས་ཀ་དོན་དག་ལ་བོར་ད་ཚང་མ་སྒྲུབ་ཡ་ད་དེ་ཚོ་ཡག་པོ་བོར་ད་ཊེ་སི་བྱེད་ཡ་ད་ཚང་མ་ཨ་ནི་ཛ་དྲག་ཤོས་དེ་འདྲ་ཡོད་ན་དེ་མཉམ་བཞག་ཡོད་རོ། འོ་འདི་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་གཟིགས་བྱས་ཁྱེད་ཚོ་ལ་ཕན་ཐོགས་ཡོང་ཡ་རེ་བ་ཡོད། ཨ་ནི་ཕན་ཐོགས་བྱུང་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་གནང་རོགས་གནང་ཞུ་ཡ་ཡིན། ཡང་ང་རང་འདི་ཛ་དྲག་དེ་འདྲ་ད་དམིགས་བསལ་གང་ན་མེད་རོ། ང་ད་གཟུགས་པོ་ལ་འབུར་ཏོ་ཐོན་འདི་བྱས་ནས་ནི་ཁྲག་ཊེ་སི་བྱས་རེད་ཤག་འོ་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ད་ན་ཚ་ལབ་ཡ་དེ་ག་དུས་ཡིན་ན་ཡོང་མ་སྲིད་ཡ་གང་ཡིན་མ་རོ། དེང་སང་ད་འཛམ་གླིང་ནང་ལ་ནད་ཡམས་རྐྱེན་གྱིས་ནི་ན་ཚ་འདྲ་མི་འདྲ་ཡོང་བསྡད་ཡོད་རོ། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་ད་སྨན་ཁང་དོན་དག་ཚང་མ་འགྲུབ་སོང་། ཨ་ནི་ད་ཁྲག་ནང་ལ་ན་ཚ་དང་དེ་འདྲ་གང་མི་འདུག་ལབ་ཟེར་རོ། ཨ་ནི་སྨན་ད་ཟབ་ར་བྱ་ཡ་མེད་འགྲོ་ཡོ། ཨོ་འདི་ལ་འགྲོ་ཤི་སྤྲད་ཟེར་རོ། ད་མོས་ལང་གི་ཨུར་ཇོན་སི་དེ་ཡིན་ནི་དེ་ཡོད་ད། ད་འདི་ཨུར་ཇོན་སི། ཨ་ནི་དེང་སང་ད་མོས་ལང་ལ་བྷས་ཀྱི་སི་ཊ་རའིཀ་རེད་དོ། བྷས་སི་ཊ་རའིཀ་ཡིན་དུས་ག་ནས་ཨ་ནི་ཊེག་སི་གླ་ཡ་རེད་ཤག་ཨ་ནི་ཊེག་སི་གླ་བ་ཡིན་ན་ཁ་ལ་བོར་ད་སྒོར་མོ་10་ཙམ་འགྲོ་འདུག་རོ། ཨ་ནི་ཊེག་སི་དཔེ་ཡག་པོ་འདུག་སར་བིས་ཡོད་རོ། ཕོན་བཏང་བ་ཡིན་ན་སྐར་མ་10་ནང་ལ་སླེབས་འགྲོ་འདུག་ཞུ་ཡ་ཡིན། ཨ་ནི་དེ་རིང་ཧྥ་རན་སི་གི་གནམ་གཤིས་དཔེ་སྐྱིད་པོ་འདུག་ད་ཉི་མ་མར་ནུབ་འགྲོ་ཡ་གི་བིའུ་ཅིག་ངས་སྟོན་དགོས་ཏེ། དཔེ་སྙིང་རྗེ་མོ་ད། ཉི་མ་ནུབ་འགྲོ་འདུག་ཨ་ནི་ལྷན་རྒྱས་ཚོ་ཧྥ་རན་སི་ནང་བཞུགས་མཁན་ཡིན་ན་ན་ཚ་བྱུང་ན་ཨ་ནི་ཡིན་གཅིག་མིན་གཅིག་དེ་ཨི་མར་ཇེན་སི་ལ་ཕེབས་པ་ཡིན་ན་ཨ་ནི་ཡག་པོ་འདུག་ཞུ་ཡ་ཡིན། ད་ངས་མོས་ལང་གི་ཨི་མར་ཇེན་སི་ཞིག་སྟོན་རོགས། སྨན་ཁང་འདི་ཡང་ད་གསར་པ་རྒྱག་ཚར་ཟེར། ད་ཉེ་ཆར་སྨན་ཁང་དཔེ་ཆེན་པོ་རྒྱག་རེད་ད། དེ་རིང་ནད་པ་ཞེ་པོ་འདུག་ལབ་ཀྱི་འདུག་ཁོ་རང་ཚོ་ལས་བྱེད་དེ་ཚོ་རོ། ནད་པ་དཔེ་མང་པོ་འདུག་ས། སྤུ་གུ་དང་མི་རྒན་པ་དང་ཚང་མ་འདུག་ད་ཡིན་ན། ད་ལྟ་ང་ཊེག་སི་ཅིག་གླ་ཡིན་པ། ཊེག་སི་སླེབས་འགྲོ་ཡོད། སྐར་མ་10་ནང་སླེབས་ཀྱི་ཡོད་ལ་ས་འདི་སྒུག་བསྡད་ཡོད། ཨོ་ད་དེ་ཊེག་སི་ནང་འགྲོ་བསྡད་ད། ཊེག་སི་དཔེ་རྫིག་པོ་འདུག་ད།